ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་སྲིད་འཛིན་ཨོ་བྷ་མ་མཆོག་གིས་གོང་ས་མཆོག་ལ་ཚད་མཐོའི་སྣེ་ལེན་དང་མཇལ་འཕྲད་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་དང་། རྒྱལ་སྤྱིའི་ནང་བོད་རང་བཙན་ལ་རྒྱབ་སྐྱོར་གྱི་ནུས་ཤུགས་ཆུང་དུ་གཏོང་དགོས་རྒྱུའི་འཆར་གཞི་འཁོད་པའི་རྒྱ་ནག་གི་གསང་བའི་ཡིག་ཆ་ཁག་ཅིག་གི་ནང་དོན་ཕྱི་གྱར་ཕྱིན་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ཝ་ཤིང་ཏོན་དུ་ཆིབས་བསྒྱུར་བསྐྱངས་སྐབས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཚད་མཐོའི་སྣེ་ལེན་དང་མཇལ་འཕྲད་ཞུ་དགོས་པའི་འབོད་སྐུལ་གནང་འདུག་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའན་ཕཱིན་སི་ཊན་མཆོག་གིས་རྒྱ་ནག་གཞུང་ཕྱོགས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྐྱོན་བརྗོད་ཞུ་མིན་ལ་མ་ལྟོས་པར། ད་རེས་སྲིད་འཛིན་ཨོ་བྷ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངེས་པར་དུ་མཇལ་འཕྲད་ཞུ་དགོས་ཀྱི་རེད་ཅེས་གསུངས་བཞག་དེ་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལྕམ་ཨེ་ལི་ན་རོ་སི་ལེ་ཏི་ནན་ཡིས། 2010ལོའི་ཕྱི་ཟླ་2པའི་ནང་སྲིད་འཛིན་ཨོ་བྷ་མ་མཆོག་གིས་༸གོང་ས་མཆོག་དང་མཇལ་འཕྲད་ཞུས་པ་དེ། ཚད་མཐོ་ཞིག་མིན་པའི་སྐྱོན་བརྗོད་དང་འབྲེལ། གཟའ་འཁོར་རྗེས་མ་བོད་ཀྱི་དབུ་ཁྲིད་འདི་ག་ཝ་ཤིང་ཏོན་དུ་ཆིབས་བསྒྱུར་བསྐྱངས་སྐབས་གུས་བརྩི་ཆེན་པོའི་སྒོ་ནས་མཇལ་མོལ་ཞུ་དགོས་ཀྱི་ཡོད་ཅེས་གསུངས་འདུག་རྒྱལ་སྤྱིའི་ནང་བོད་རང་བཙན་ལ་རྒྱབ་སྐྱོར་གྱི་ནུས་ཤུགས་ཆུང་དུ་གཏོང་དགོས་རྒྱུའི་འཆར་གཞི་འཁོད་པའི་རྒྱ་ནག་གི་གསང་བའི་ཡིག་ཆ་ཁག་ཅིག་གི་ནང་དོན་ཕྱི་གྱར་ཕྱིན་འདུག་ཌེན་མཱག་གི་ཉིན་རེའི་གསར་ཤོག་ཨིན་ཕོར་མེ་ཤན་ཞེས་པའི་ནང་འབྱུང་ཁུངས་མིང་འདོན་མ་གནང་བར། རྒྱ་ནག་གཞུང་གི་ཚད་མཐོའི་གསང་བའི་ཡིག་ཆ་ཤོག་གྲངས་60ཙམ་ཞིག་ལག་སོན་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་ཕྱི་ཟླ་དང་པོ་ནས་གསུམ་པའི་ཟླ་དཀྱིལ་ཙམ་གྱི་ཚེས་གྲངས་འཁོད་པའི་རྒྱ་ནག་དམར་ཤོག་ཚོགས་པའི་གསང་བའི་ཡིག་ཆ་ཕྱི་གྱར་ཕྱིན་པ་དེའི་ནང་། རྒྱ་ནག་དང་ཕྱི་རྒྱལ་གྱི་དྲ་རྒྱའི་ཐོག་རྒྱ་གཞུང་གིས་ཁྲིམས་འགལ་བརྩི་སའི་ཆབ་སྲིད་དང་འབྲེལ་བའི་གནས་ཚུལ་གྱི་རིགས་ཚང་མ་བཀག་སྡོམ་དང་རྩ་མེད་བཟོ་དགོས་ཀྱི་རེད་ཅེས་དང་། ཡང་དམར་ཤོག་ཚོགས་པ་དང་རྒྱ་ནག་གི་འགོ་ཁྲིད་ཚོར་གནོད་སྐྱོན་ཕོག་གཞིའི་ལས་དོན་ཐོག་དམ་དྲག་ཤུགས་ཆེ་བྱ་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ་རེད། ཉེ་ཆར་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ད་ལོ་ཕྱི་ཟླ་5པའི་ཚེས་6ཉིན། རྔ་བ་ཁུལ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་ཆོས་ལུགས་ལས་ཁུངས་གཉིས་ཀྱི་རྐང་འགན་འཁུར་འོག་ཀིརྟི་དགོན་པའི་དགེ་འདུན་པ་རྣམས་ཐོ་འགོད་བྱས་འདུག་ལ། ཐོ་གཞུང་དེའི་ནང་མིང་མ་བསྡད་པ་ཚོ། ཉིན་དེ་ནས་བཟུང་དགོན་པའི་སྒྲིག་ཁོངས་ནས་བཙན་དབང་གིས་ཕྱིར་འབུད་གཏོང་རྒྱུ་གསལ་བསྒྲགས་བྱས་འདུག་ཉིན་དེར་དགེ་འདུན་པ་1200ནས་1300བར་ཐོ་འགོད་གནང་ཡོད་པར་གཞི་བཞག་ན། དགེ་འདུན་པ་གཞན་1200ལྷག་ཕྱིར་འབུད་བཏང་ཡོད་ཚུལ་འདུག་དེང་སྐབས་དགེ་འདུན་པ་མང་པོ་ཞིག་གིས་མཚན་ཡིག་ཐོག་ནས་གསལ་བསྒྲགས་ཀྱིས་དགོན་པ་ནས་ཕྱིར་འདོན་བྱ་དགོས་ཚུལ་དང་། རྒྱ་ནག་གཞུང་གིས་ཁོང་རྣམ་པའི་གྲྭ་ཤག་རྩིས་ལེན་རྒྱུ་ཡིན་ཚུལ་བརྗོད་བཞིན་ཡོད་ཀྱང་། དགེ་འདུན་པ་ཚོས་ངོས་ལེན་མ་གནང་བར། ད་དུང་ཨུ་ཚུགས་བསྐྱོན་ནས་བཞུགས་ཡོད་པ་རེད། ཕྱི་ཟླ་7པའི་ཚེས་6དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་ནས། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། ལོ་འཁོར་འཛམ་གླིང་བོད་ཀྱི་ཉིན་མོ་ཐེངས་གཉིས་པ་དེ་གཞི་རྒྱ་ཆེ་བ་ཞིག་སྲུང་བརྩི་ཞུ་རྒྱུ་དང་། སྐབས་དེར། སྤྲིན་པའི་རྒྱབ་ཀྱི་ཉི་མ་ཐེ་བའི་བོད་མིའི་འཐབ་རྩོད་དང་བོད་དོན་དང་འབྲེལ་བའི་གློག་བརྙན་གྲགས་ཅན་ཁ་ཤས་ཅིག་ཀྱང་གཟིགས་འབུལ་གནང་རྒྱུ་མ་ཟད། ལྷག་པར་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་ཡར་ལངས་ངོ་རྒོལ་བྱས་པར་རྒྱ་ནག་གིས་དྲག་གནོན་བྱས་པར་དྲན་གསོའང་ཞུ་རྒྱུ་ཡིན་འདུག་བོད་ཀྱི་གྲོགས་པོ་ཚོགས་པས་བོད་དོན་རྒྱབ་སྐྱོར་ཡོངས་ལ། ཐེངས་འདིའི་འཛམ་གླིང་བོད་ཀྱི་ཉིན་མོའི་ཐོག་བོད་མིའི་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་བ། སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་ཚང་མས་ལས་འགུལ་དེར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་གནང་འདུག་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་།